དེ་རིང་ཕྱི་ལོ་2024ཟླ་བ་9པའི་ཚེས་10ཉིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་ཐུན་མོང་གི་རྟེན་གཞི་འཚོལ་བ། རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་ལྡོག་ཁྲོད་ཀྱི་ཐབས་ཇུས་གསར་པ་ཞེས་པའི་ཚོགས་འདུ་ཞིག་བོད་ཀྱི་དཔེ་མཛོད་ཁང་དུ་ཚོགས་སོང་། ཐེངས་འདིའི་ཚོགས་འདུའི་སྐུ་མགྲོན་དུ་ཐའེ་ཝན་དང་ཧོང་ཀོང་གི་ཚོགས་པའི་ཚོགས་གཙོ་སང་ཧྥུ་དང་། འབར་མའི་རང་དབང་འཐབ་རྩོད་པ་ཡང་ཝང་ལི། ཐའེ་ཝན་ནས་ཡིན་པའི་བོད་དོན་རྒྱབ་སྐྱོར་བ་ཡིང་ཅུན་དང་། ཐའེ་ཝན་དང་འབར་མའི་མི་སེར་གྱི་ཚོགས་པའི་ཚོགས་གཙོ། རྒྱ་ནག་གི་སྤྱི་ཁྱབ་དུས་དེབ་ཀྱི་སློབ་སྟོན་པ་སོགས་དང་། དེ་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་དང་། གསར་འགོད་པ་སོགས་མང་དག་ཅིག་ཚོགས་ཞུགས་གནང་འདུག་སྐབས་དེར་སྲིད་བྱུས་ཉམས་ཞིབ་ཁང་གི་དབུ་འཛིན་ཟླ་བ་ཚེ་རིང་མཆོག་གིས་འཚམས་འདྲི་དང་འབྲེལ་ཚོགས་འདུ་དེའི་དམིགས་ཡུལ་སོགས་ངོ་སྤྲོད་གནང་དོན། དེ་ད་རེས་ང་ཚོ་ཚོགས་འདུ་ཚུགས་དགོས་ཡ་གི་རྒྱུ་མཚན་ཅིག་ཡོད། ཚོགས་འདུ་ཚུགས་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྤྱིར་བཏང་ང་ཚོ་ལས་འགུལ་མང་པོ་ཞིག་སྤེལ་གྱི་ཡོད་རེད། དེ་འདྲ་བྱས་ཏེ་རྒྱ་ནག་གཞུང་གི་འོག་ལ་དཀའ་ངལ་མང་པོ། དཔེར་ན་1989ལོ་བོད་པ་ལྷ་ས་ནས་ངོ་རྒོལ་བྱས་ཡོད་རེད། རྒྱ་ནག་མི་དེ་པེ་ཅིང་ནས་ངོ་རྒོལ་བྱས་ཡོད་རེད། འོན་ཀྱང་མཐའ་མ་ཕན་ཚུན་བར་ལ་འབྲེལ་བ་བྱས་ཡོད་མ་རེད། འབྲེལ་བ་བྱས་ཡོད་མ་རེད། དེ་ཀྱང་ཕན་ཚུན་བར་ལ་འབྲེལ་བ་མེད་ཙང་རྒྱ་ནག་གཞུང་དེ་ཁོ་ཐུག་ས་རེ་རེ་བྱས་རྩ་མེད་བཏང་བསྡད་འདུག་དེ་ག་རེ་ཟེར་ན་ནམ་རྒྱུན་ནས་འབྲེལ་བ་མེད་པ་ཡིན་ཙང་། དཔེར་ན་པེ་ཅིང་དེ་ངོ་རྒོལ་བྱེད་མཁན་དེ་ཚོ་བོད་དོན་སྐོར་ག་གེ་ཤེས་ཡོད་མ་རེད། བོད་ནང་ལྷ་ས་ལ་དམ་དྲག་བྱས་བསྡད་ཡོད་རེད། དམག་ཆུང་བཏང་གི་ཡོད་རེད། དེ་པེ་ཅིང་ནས་ངོ་རྒོལ་བྱེད་མཁན་ཤེས་ཡོད་མ་རེད། དེ་ནང་བཞིན་པེ་ཅིང་ངོ་རྒོལ་བྱེད་མཁན་དེ་བོད་པས་ཤེས་ཀྱི་ཡོད་མ་རེད། དེ་འདྲ་བྱས་འདུག་དེ་ནས་ཕན་ཚུན་བར་ལ་བོད་པ་ངོ་རྒོལ་དེ་ག་རེ་རེད། རྒྱ་མི་ངོ་རྒོལ་ག་རེ་རེད་ཟེར་རྒྱ་ནག་གཞུང་འགྲེལ་བཤད་རྒྱག་པ་དེ་སྒང་ལ་མང་ཆེ་ཞིག་འགྲོ་བསྡད་འདུག་དེ་འདྲ་བྱས་འདུག་དེ་འོན་ཀྱང་ཤུགས་ཆེ་ནས་ང་ཚོ་བལྟས་ན་ད་ལྟ་ཅིག་ག་རེ་ཟེར་དམངས་གཙོ་མིན་པ། སྲིད་དབང་སྒེར་གཅོད་གཞུང་དཔེར་ན་ཁོ་རི་ཡ། ར་ཤི་ཡ། ཨི་རན་དང་རྒྱ་ནག་དང་ཁོ་ཚོ་ཞེ་པོ་ཅིག་ཕར་ཚུར་མཐུན་སྒྲིལ་བྱེད་འགྲོ་གི་འདུག་ཕར་ཚུར་ཕན་ཚུན་བར་ལ་རུག་རུག་བྱས་དེ་ཚོ་བྱས་ནས། དེ་འདྲ་གི་ད་ལྟའི་རྒྱལ་སྤྱིའི་ནང་ལ་དེ་འདྲ་དཀའ་ངལ་ཅིག་འཕྲད་བསྡད་ཡོད་པ། ད་ལྟ་མང་པོ་ཅིག་གིས་ག་རེ་ཟེར་དམངས་གཙོ་གི་ཤོག་ཁག་ཅིག་དང་། སྲིད་དབང་སྒེར་གཅོད་ཤོག་ཁག་ཅིག་དེ་འདྲ་གི་ཁ་གཏད་ཀྱི་རྣམ་པ་ཐོག་ལ་བསྡད་བསྡད་དུས། ད་ང་ཚོའི་ངོས་ཕྱོགས་ནས་ག་རེ་བྱེད་དགོས་ས་རེད་བསམ་ཡ་དེ་ང་ཚོ་ཚོགས་འདུ་གཙོ་ཆེ་དེ་ཡིན། དེ་ཚོ་ང་ཚོ་ག་དུས་ན་མཉམ་དུ་འཛོམས་མ་ཐུབ་པ་ཅན་ཅིག་གི་དོན་ཚན་མང་པོ་བྱུང་འདུག་དཔེར་ན་ཡང་དེ་ཧོང་ཀོང་ལ་ཧོང་ཀོང་མི་མང་པོ་ཅིག་ས་ཡ་མང་པོ་སྐད་རྒྱག་པ་རེད། འོན་ཀྱང་དེ་མིན་ལུང་པ་ས་ཆ་འདི་སྐད་རྒྱག་མཉམ་དུ་མཉམ་རུབ་བྱེད་མ་ཐུབ་པ། དེ་འདྲ་མང་པོ་བྱུང་བསྡད་ཡོད་རེད། དེ་བཞིན་འོན་ཀྱང་ཚང་མ་ཡོད་མ་རེ་རེ་བཤད་པ་ན་བོད་པ་ཡིན་ན་ཤུགས་ཆུང་ཆུང་འདྲ། ཡུ་གུར་ཡིན་ན་ཤུགས་ཆུང་ཆུང་། ཧོང་ཀོང་ཡིན་ན་ཆུང་ཆུང་། ཚང་མ་ཡོད་མ་ཅིག་ཤུགས་ཆེན་པོ་ཞེ་དྲག་མེད་པ་དེ་འདྲ་ཆགས་བསྡད་འདུག་ཤུགས་ཆེན་པོ་དེ་འདྲ་མེད་པ་ཡིན་དུས་ནི་ང་ཚོ་གནས་བསྡད་ཡོད་རེད། ང་ཚོ་འབད་བརྩོན་བྱེད་ཡ་ང་ཚོ་ཁེ་ཕན་དེ་འདོར་ཐབས་མེད་པ་རེད། དེ་བཞིན་ད་ང་ཚོ་དེ་དམངས་གཙོ་ཤོག་ཁག་ཟེར་ཡ་མི་འདུག་དམངས་གཙོ་ངོ་ཤོག་ལ་འགྲོ་མཁན་དེ་འདྲ་ཅིག་ཡིན་པའི་ཆ་ནས། དེ་བས་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ང་ཚོ་གང་ཐུབ་ཐུབ་ཀྱིས་སྟོབས་ཤུགས་ཆུང་ཆུང་ཡིན་པ། འོན་ཀྱང་ང་ཚོ་ལངས་ཕྱོགས་གཅིག་པ་ཡིན་པ། དེ་ཚོ་ཐོག་ལ་ང་ཚོ་མཉམ་རུབ་བྱེད་ཡ་དེ་གལ་ཆེན་པོ་ཞིག་རེད་ཤག་དེ་བཞིན་ང་ཚོ་དེ་རིང་གདན་འདྲེན་ཞུ་ཡ་གཙོ་ཆེ་ཤོས་དེ་འབར་མ། དེ་ནས་ཧོང་ཀོང་དང་དེ་ཚོ་གདན་འདྲེན་ཞུས་ནས་རུག་རུག་བྱེད་ཡ་ཡིན། རུག་རུག་བྱས་ནས་ཕན་ཚུན་བར་ལ་ག་རེ་བྱེད་ཡ་འདུག་ང་ཚོ་གོ་ར་བསམ་ཚུལ་ག་རེ་འདུག་དེ་འདྲ་བྱེད་དེ་ཡ། དཔེ་བཞག་ན་ང་ཚོ་བོད་པའི་ངོས་ནས་བཤད་ན་ད་ལྟ་ལི་ཏཱ་ཧའེ་ད་ལམ་བཞུགས་འདུག་ཨ། ཁོང་དེ་པེ་ཅིན་སི་པན་དེ་དུས་དེབ་རྩོམ་སྒྲིག་པ་འགན་འཛིན་རེད། 1995ལོ་ཨང་དང་པོ། ཨང་དང་པོ་མ་ཨང་དང་པོ་རྒྱ་མིའི་དམངས་གཙོ་ཚོགས་པ་ཁ་ཤས་ཡོང་ཡ་དེ་དུས་སྔོན་ལོ་སྔོན་ས་དེ་འཇར་པན་ནས་ཁ་ཤས་བྱུང་བ་རེད། 95ལོ་དེ་ཤོ་ཝེ་ཟེར་ཡ་ཁོང་དེ་པེ་ཅིན་སི་པན་འགན་འཛིན་གྱི་ད་ལར་ཡོང་ནས་བོད་པ་དང་འབྲེལ་བ་ཨང་དང་པོ་ཆགས་པ་རེད། འབྲེལ་བ་ཨང་དང་པོ་ཆགས་ནས་བཟུང་པེ་ཅིན་སི་པན་དེ་དུས་དེབ་ནང་ལ་དེ་ནི་བོད་དོན་སྐོར་རྩོམ་ཡིག་མང་པོ་བཀོད་པ་རེད། རྩོམ་ཡིག་མང་པོ་བཀོད་ནས་དེ་ནི་བོད་ཟེར་ཡ་ག་འདྲ་རེད་ཤག་ཟེར་ཡ། རྒྱ་མི་མང་པོ་ཞིག་གིས་རྒྱ་ཡིག་ཐོག་ནས་བོད་ཟེར་ཡ་དེ་འགྲེལ་བཤད་གསར་བ་དེ་ཁོ་ཚོ་ཨང་དང་པོ་དེ་པེ་ཅིན་སི་པན་ནས་ཨང་དང་པོ་ཐོན་པ་རེད། དེ་བཞིན་དེ་དུ་ང་ཚོ་ཕན་ཚུན་བར་ལ་མཉམ་འབྲེལ་བྱས་ནས། དེ་ནས་རྗེས་སུ་ཅིག་ག་རེ་ཟེར་རོགས་ཅིག་རྒྱ་ནག་ནང་ལ་རྒྱ་མི་གི་བོད་དོན་སྐོར་རྩོམ་ཡིག་དང་དེ་འདྲ་མང་པོ་བཤད། བོད་དོན་སྐོར་རྒྱབ་སྐྱོར་མང་པོ་སླེབས་ཡོད་རེད། འོན་ཀྱང་དེ་ཚོ་རྒྱ་ལུགས་སུ་ལྟ་བ་ཡིན་ན་ཚང་མ་ཡོང་དེ་པེ་ཅིན་སི་པན་ནང་ལ་ཕན་ཚུན་བར་ལ་ད་རྩོད་པ་མང་པོ་ཞིག་རྒྱག་པ་རེད། ད་རྒྱ་མི་ཁག་ཅིག་དེ་ལ་དེ་ངོ་རྒོལ་བྱས་ནས་བོད་པས་བཤད་ཡ་དེ་མ་རེད་ཟེར་ནས་ཁོ་ཚོ་རྒྱ་ནག་གཞུང་ལྟ་བ་བཤད། འོ་བོད་པས་ཕར་རྩོམ་ཡིག་སྤྲད། ཁོ་ཚོ་ཚང་མ་ཁོ་དེ་ལན་འདེབས་ཀྱིས་སྤྲད་པ་རེད། དེ་སྤྲད་པ་ཅན་ཅིག་གི་དེ་འདི་དེ་བྱས་ཏེ་པེ་ཅིན་སི་པན་དེ་ག་རེ་ཟེར་རོགས་ཅིག་བོད་དོན་ལ་རྒྱ་མིར་དྲིལ་བསྒྲགས་བྱེད་ས་ཡོད་མེད་ནི་ཆགས་པ་རེད། དེ་ཕན་ཚུན་བར་ལ་ད་མཉམ་འབྲེལ་བྱས་པ་རེད། དེ་ནང་བཞིན་ཁོ་ཚོ་དེ་ལས་འགུལ་སྤེལ་བསྡད་པ་ནང་བཞིན་ང་ཚོ་བོད་པའི་ནང་ལ་ང་ཚོ་དེ་ཅིག་དེ་བསྟན་འཛིན་ཁོ་ཚོ་ཤེས་ཡོན་མང་པོ་ཅིག་གྲོས་གཞི་ལས་འགུལ་དང་དེ་ཚོ་ལས་འགུལ་ག་ལ་གང་འཚམ་སྤེལ་ཡོད། ག་ལ་གང་འཚམ་སྤེལ་ནས་ང་ཚོ་བོད་པའི་དེ་དམངས་གཙོ་དང་དེ་ཚོ་ལས་འགུལ་ག་རེ་ཡིན་པ་ཅིག་ག་ལ་གང་འཚམ་ཤེས་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་བཞིན་ངའི་བསམ་ཚུལ་ག་རེ་རེད་ཟེར་ན། ང་ཚོ་སྟོབས་ཤུགས་ཆུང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 ་མཉམ་རུབ་མ་བྱས་པ་ཡིན་ན་གོ་ཡ་ཚོར་ཡ་མེད་པ་དེ་འདྲ་ཆགས་བསྡད་འདུག་ང་ཚོ་དཀའ་ངལ་འཕྲད་བསྡད་འདུག་སྟོབས་ཤུགས་དེ་རུབ་རུབ་བྱས་ཟེར་ན་ཡིན་གཅིག་མིན་གཅིག་དམག་མི་ཤུགས་གཅིག་བྱས་ཟླ་སྒྲིལ་བཏང་དེ་འདྲ་ཟེར་གྱི་ཡོད་མ་རེད། ང་ཚོ་ག་རེ་བྱེད་དགོས་ཀྱི་འདུག་ག་རེ་ཐོག་ལ་མཉམ་རུབ་བྱས། དཔེར་ན་བཞག་ན་ང་ཚོ་བོད་དོན་སྐོར་དྲིལ་བསྒྲགས་བྱེད་ཡག་འགྲོ་ན་ང་ཚོ་བོད་དོན་གཅིག་པོ་བཤད་བསྡད་པ་ནི་འགྲིག་གི། བོད་དོན་ཐོག་མཉམ་དུ་ཡུ་གུར་མི་རིགས་གནས་སྟངས་དེ་ཚོ་བཤད། བྱས་ཏེ་སོག་པོ་གནས་སྟངས་དེ་ཚོ་བཤད། ཧོང་ཀོང་གནས་སྟངས་བཤད། དཔེར་ན་ཐའེ་ཝན་གནས་སྟངས་བཤད། དེ་ཚོ་ཚང་མ་བཤད་དེ་རྒྱ་ནག་ནང་དམངས་གཙོ་རྩོད་ལེན་བྱས་དེ་ཚོ་བཤད། དེ་ཚོ་བཤད་དུས་ང་ཚོ་འདིར་མང་པོ་ཅིག་ནང་གི་ཆ་ཤས་ཅིག་ཡིན་ཟེར་ཡོང་དུས་ཁོ་ནུས་པ་སླེབས་ཡོད་རེད། སྟོབས་ཤུགས་སླེབས་ཡོད་རེད། འོ་དེ་འདྲ་བྱས་དུས་དེ་བཞིན་ང་ཚོ་དེ་ཚོགས་འདུ་ཆུང་ཆུང་ཅིག་དེ་འདྲ་ཚུགས་བསྡད་ཡ། གཙོ་ཆེ་ཤོས་ག་རེ་རེད་ཟེར་ན་ཕྱོགས་གང་ཐོག་ནས་མི་མཉམ་རུབ་བྱེད་ཐུབ་པ་དེ་འདྲ་བྱེད་ཡ་ཅིག་འབད་བརྩོན་བྱས་ནས་འགྲོ་བསྡད་ཡ་དེ་འདྲ་ཅིག་ཡིན། དཔེར་ན་བཞག་ན་ང་ཚོ་ཤེས་ཀྱི་རེད། ཧོང་ཀོང་ནང་ལ་དམངས་གཙོ་རྩོད་ལེན་ཞེ་པོ་བྱས་རེད། ཧོང་ཀོང་དང་རྒྱ་ནག་ནང་ཨང་དང་པོ་དེ་བོད་རྒྱལ་དར་ཁུར་མཁན་དེ་ཧོང་ཀོང་ནང་ཆགས་བསྡད་རེད། ཧོང་ཀོང་ནང་མི་མང་པོ་བོད་རྒྱལ་དར་ཁུར་ནས་གསུང་གཏོར་རྒྱུག་དེ་ཚོ་བྱས་བསྡད་ཡ། དཔེར་ན་མ་ད་ལྟ་དེ་ཡི་ད་ཁོ་ཚོ་དམངས་གཙོ་ཐེབས་རྩ་གིས་བོད་དོན་སྐོར་ངོ་སྤྲོད་བྱེད་ཡ། ཧོང་ཀོང་ནང་ལ་བོད་རྒྱལ་དར་ཁུར་ནས་ལས་འགུལ་སྤེལ་ཡ། དཔེར་ན་ཧོང་ཀོང་ནང་དམངས་གཙོ་ཚོགས་པ་ཞི་ཅིན་ཕིང་ཧོང་ཀོང་ལ་ཡོང་གི་རེད་ཟེར་དུས་ཁོ་ཚོ་སྦག་སྦག་དང་མོ་ཊ་སྒང་ལ་བོད་རྒྱལ་དར་ཁུར་ནས་ཁོ་ཚོ་ཕེབས་བསུ་འགྲོ་ཡ་ཡིན། འོན་ཀྱང་ཁོ་ཚོ་དེ་བོད་རྒྱལ་དར་ཁུར་ནས་དེ་འདྲ་འགྲོ་གི་ཡོད་རེད། དེ་ཚོ་ཚང་མ་དེ་ཕན་ཚུན་བར་ལ་མཉམ་རུབ་བྱས་ཏེ་ང་ཚོ་ངོ་ཤུགས་ནས་དེ་ཚོ་ཐུབ་ཞུ་ཕན་པ་ཅིག་མཐོང་གི་འདུག་དཔེར་ན་ཡང་ན་ཅིག་སྔོན་མ་ནས་ནི་90གོ་ཡ་ཚོ་ལོ་ནས་བཟུང་ནས་རྒྱ་མི་མང་པོ་ཞིག་ཅིག་དེ་རྡ་རམ་ས་ལ་ལ་ཡོང་གི་ཡོད་རེད། དེ་འདྲ་བྱས་ནས་ཁོ་ཚོ་དེ་བོད་དོན་ངོ་ཤེས་ཡ་མང་པོ་ཆགས་འདུག་དེ་ནང་བཞིན་ཁོ་ཚོ་གིས་ང་ཚོ་བོད་པ་གི་གནས་སྟངས་དེ་ཚོ་མཐོང་ནས་ཁོ་ཚོ་ག་རེ་བྱེད་དགོས་ས་རེད་དེ་ཚོ་མང་པོ་ཅིག་ཤེས་བསྡད་ཡོད་རེད། ཕན་ཚུན་ཕར་འགྲོ་ཚར་དེ་ནས་ཁོ་བོད་པ་རུབ་རུབ་བྱེད་ཡ་དང་བོད་པ་ཚོ་མཐུན་སྒྲིལ་བྱེད་ཡ་དང་དེ་ཚོ་དང་སློབ་སྦྱོང་བྱེད་དེ་ཚོ་ལྷག་པར་དུ་ཡུ་གུར་དང་སོག་པོ་ཁོ་ཚོ་ནང་དེ་བོད་པའི་ཐོག་ནས་ཉམས་མྱོང་མང་པོ་ཅིག་ལེན་ནས་ཁོ་ཚོ་ལས་འགུལ་སྤེལ་ཡ་དེ་ཚོ་བྱེད་བསྡད་འདུག་དེ་བཞིན་གང་ལྟར་དེ་ཚོ་ཚང་མ་ཐོག་ནས་བཤད་པ་ཡིན་ན་ང་ཚོ་ཚང་མ་ཐུག་ས་དེ་རྒྱ་ནག་ལ་ཐུག་འདུག་རེད། ང་ཚོ་ཚང་མ་ཁེ་ཕན་གཅིག་པ་རེད་འདུག་རེད། ཁེ་ཕན་གཅིག་པ་ནང་ནས་ཁ་ཤས་མ་འདྲ་བ་རེད། མ་འདྲ་བ་དེ་ཚོ་ཕར་བཞག་ནས་གཅིག་པ་ཡོད་པ་དེ་ཚོ་མཉམ་རུབ་བྱེད་ཡ། དེ་ཚོ་ཐུག་ནས་དེ་ནས་འཛམ་བུ་གླིང་ཐོག་ལ་ང་ཚོ་ལས་འགུལ་སྤེལ་ཐུབ་ཡ་དང་ང་ཚོ་ཁེ་ཕན་སྒྲུབ་ཐུབ་ཡ། འོ་ད་དེ་དེ་འདྲ་གི་དམིགས་ཡུལ་ཅིག་བཟུང་ནས་དེ་ང་ཚོ་དེ་ཚོགས་འདུ་ཚོགས་པ་རེད། དེ་ནས་དེ་རིང་ད་ང་དེ་ཐའེ་ཝན་ནས་ད་རུང་ཁ་ཤས་ཅིག་དེ་སོ་སོ་རང་འགུལ་སོ་སོ་འགྲོ་སོང་དང་དེ་ཚོ་བྱས་ནས་ཡོང་གི་འདུག་ཁོ་ཚོས་དོ་སྣང་ཞེ་པོ་བྱས་སོང་། དེ་ནང་བཞིན་དེ་ནས་ཧོང་ཀོང་དང་དེ་ཚོ་ཚང་མ་སླེབས་འདུག་ལྷག་པར་དུ་འབར་མ། ད་ང་ཚོ་དེ་དེ་འདྲ་བྱས་དེ་ག་རེ་ཟེར་འབར་མ་དམངས་གཙོ་ལས་འགུལ་དང་དེ་ཚོ་ཐོག་འབྲེལ་བ་བྱེད་ཡ་ང་ཚོ་ལས་ཁུངས་ཕལ་ཆེར་ཨང་དང་པོ་རེད། དེ་འདྲ་བྱས་དུས་མ་འོངས་པ་ང་ཚོ་ད་འཛམ་གླིང་བཤད་མ་དགོས་པ་ཨེ་ཤེ་ཡ་ནང་ལ་གལ་སྲིད་དུས་ཚོད་དང་དེ་འདྲ་བྱུང་བ་ན་ང་ཚོ་དམངས་གཙོ་དང་རང་དབང་དང་དེ་ཚོ་རྩོད་ལེན་བྱེད་ཡ་དེ་ཚོ་གི་ནུས་པ་ཅིག་ཏུ་སྤུངས་ཐུབ་ཡ། ཡིན་མིན་ན་ཕན་ཚུན་བར་ལ་ཆ་མཐུན་མཉམ་འབྲེལ་བྱེད་ཐུབ་ཡ། ཨོ་དེ་འདྲ་གི་ཐོག་ལ་གཞི་བཙུགས་ཡ་ངོ་ཤེས་སྒྲིལ་ཡ། འབྲེལ་བ་བཙུགས་ཡ་དེ་འདྲ་དམིགས་ཡུལ་ཅིག་ཡིན་ཟེར་ནས་ཞུ་ཡ་ཡིན་ལན། ད་ལྟ་འདི་ནང་བཞིན་རྒྱ་ནག་ནས་ཡང་དམངས་གཙོ་དོན་གཉེར་བ་དང་དེ་འདྲའི་ཐུན་མོང་གི་གཞི་རྟེན་ཞིག་ང་ཚོ་འགྲོ་བ་ལ་སྐུ་མགྲོན་མང་པོ་ཕེབས་དགོས་ར། ད་ཉེ་བའི་ཆར་ལ་ཡང་དེ་འདྲའི་རྒྱ་ནག་གི་གསང་ཉུལ་ཡིན་པ་དང་དེ་འདྲའི་གནས་ཚུལ་མང་པོ་མཐོང་གི་འདུག་གསར་ཁང་གསར་འགྱུར་ནང་ལ་སྐད་ཆ་ད་དེ་འདྲའི་འདི་ང་ཚོ་འདི་ནས་བསླབ་བྱ་ལེན་དགོས་དང་གཟབ་དགོས་འདི་ག་རེ་ཟེར་ཡིན། ད་བསླབ་བྱ་ལེན་ཟེར་ན་ཞེ་དྲག་ཞེ་དྲག་ལེན་ཡ་ཡོད་མ་ག་རེ་ཟེར་ན་དེ་ཚོ་ནི་དཔེར་ན་རྒྱ་མིའི་གསང་ཉུལ་རེད་ཟེར་ཡ་ཁ་ཤས་ཅིག་འདུག་དངོས་སུ་ན་ཁོ་ཚོ་དམངས་གཙོ་དངོས་གནས་ལེན་དགོས་པ་རེད། འོན་ཀྱང་དེ་བར་ལ་རྒྱ་མིས་ཉོས་ནས་ཡོད། ཁོ་ཚོ་ཁ་ཤས་ནང་མི་དཀའ་ངལ་འཕྲད། ནང་མི་དཀའ་ངལ་འཕྲད་ནས་པཱ་ལགས་དང་དེ་ཚོ་དཔོན་པོ་བཞག་ན་དེ་ཁོ་ནང་ལ་ཕར་འགྲོ་དགོས་བསམ་ནས་རྒྱ་མིས་དེ་ཁོ་ཚོ་གི་ལས་ཀ་མ་བྱས་ན་གཏུག་གཅིག་མི་སྲིད་ཁས་ལེན་བྱས་འདུག་ད་དེ་འདྲ་རེད། སྔོན་མ་ནི་དམངས་གཙོ་ལས་ངས་ཚང་མ་ངོ་ཤེས་ཀྱི་ཡོད། ཁ་ཤས་དེ་འདྲ་འགྱུར་བ་འགྲོ་རེད། ཁ་ཤས་འདི་ནས་ཁོ་ཤི་ན་འགྱུར་བ་མེད་ཟེར་བསྡད་བསྡད་འདུག་ཁ་ཤས་ཀྱིས་གསང་ཉུལ་བཏང་བསྡད་དགོས་རེད། དཔེར་ན་ང་ཚོ་ཚོགས་འདུ་ཏན་ཏན་འདི་ནང་ལ་མི་དེ་འདྲ་ཡོད་ཀྱི་རེད། དེ་བཞིན་འདི་ཚོ་ཐོག་ལ་ཅིག་འགྲམ་ལ་ཡོད་ཤག་འདྲ་བྱས། དཔེར་ན་ཅིག་ཨི་མེལ་བཏང་ལས་ཀ་ག་རེ་བྱས་པ་ཡིན་ནའང་རྒྱ་མིས་ཅིག་བལྟ་དུ་ཡོད་རེད་འདྲ་བསམ་བསམ་བྱས་ནས་ཡོད་ར། དེ་འདྲ་བྱས་ནས་ག་དུས་ན་གཟབ་གཟབ་བྱས་ནས་ལས་ཀ་བྱེད་དགོས་རེད་མ་གཏོགས་ཡོད་ར། དཔེར་ན་ཧོང་ཀོང་མིས་ང་ཚོ་ཁ་སང་སྐད་ཆ་བྱུང་སོང་། ཁོ་ཚོ་དེ་རྒྱ་མིའི་སོ་པ་ཆུང་ཆུང་བཟུང་གི་རེད། ཁོ་རྒྱ་མིའི་སོ་པ་རེད། ཁོ་རྒྱ་མིའི་སོ་པ་རེད། རྒྱ་མིའི་སོ་པ་དེ་མང་པོ་བཟུང་དྲགས་ཡིན་ན་དེ་ཚང་མ་ཡང་སོ་པ་ཆགས་འགྲོ་རེད་ད། དགའ་མི་དགའ་ཆགས་དེ་ཚང་མ་ཁོ་རྒྱ་མིའི་སོ་པ་རེད། རྒྱ་མིའི་སོ་པ་རེད་ཟེར་ནས་ཡོད། མ་ཚད་རྒྱ་མིའི་སོ་པ་བཟུང་མཁན་མང་ཆེ་ཤོས་རྒྱ་མིའི་སོ་པ་རེད་འདུག་རེད། ག་ རེ་ཟེར་ནང་འཁྲུག་དཀྲུག་ཤིང་རྒྱག་དགོས་ཡོད་རོ། དཀྲུག་ཤིང་རྒྱག་དེ་བཞིན་ང་ཚོ་དངོས་གཞི་ཉམས་མྱོང་ལ་ཡང་དཔེར་ན་བོད་པའི་ངོ་ཤེས་ནི་ཁོ་ཚོ་ཧང་སང་བསྡད་ཡོད་རེད། ང་ཚོ་བོད་པའི་ཀོ་རྒྱ་ཚོང་པ་རེད། བོད་པའི་ནང་རུལ་རེད་ཟེར་ནས་སུ་གཅིག་ལབ་གི་ཡོད་མ་རེད། དཔེར་ན། ཅེས་དེ་ག་རང་ང་ཕོད་ངག་དབང་འཇིགས་མེད་ཆིངས་ཡིག་བཞག་རེད། དོན་དུ་འདྲ་མི་འདྲ་ཡོད་རེད། ནོ་ནི་ང་ཚོ་བོད་པའི་གི་ཁོ་བོད་པ་ཅིག་ཡིན་པ་ཡིན་ཙང་། གནས་སྐབས་ཅིག་ག་སོ་སོ་ཁེ་ཕན་ཆེད་དུ་རྒྱ་མི་གཏོང་བ་ཡིན་ནམ། མ་འོངས་པ་ཁོ་ཚོ་ཅིག་ག་རེ་ཟེར་རོ་ག་དུས་ན་དོན་དག་བྱུང་བ་ཡིན་ན་བོད་མི་རིགས་དོན་དག་ལས་ཀ་བྱེད་གི་རེད་ཟེར་ཡ་ཞོ། དཔེར་ན་བོད་སུ་ལས་ཁུངས་སར་མང་པོ་འགྲོ་གི་ཡོད་རེད། འོན་ཀྱང་བོད་སུ་ལས་ཁུངས་འགྲོ་ཐེ་ཝན་པ་སི་རག་ས་ཚང་མ་འོང་བོད་གཞུང་ཞུགས་ལངས་ནས་བྱེད་གི་འདུག་དེ་ཡང་བོད་པའི་ངོ་ཤུགས་ནི། སོ་སོ་གནས་སྐབས་ཁེ་ཕན་ཆེད་དུ་གཅིག་བྱས་ན་བོད་པའི་གཙང་ག་རེ་རེད་ཟེར་ན། གཏམ་དཔེ་ཡོད་ཁེ་བཟང་ཡོད་ཡིན་ན་སོ་སོ་ཕ་གི་དབུ་ཡང་བཀུག་ཟེར། ཁོ་ཁེ་བཟང་ཆེད་དུ་སྐབས་འགའ་བྱེད་གི་རེད་མ་གཏོགས་རྦད་དེ་ཁོ་ལྷག་བསམ་རྣམ་དག་གི་དགྲ་བོ་ལ་བྱེད་གི་ཡོད་པ་དེ་ཡིད་ཆེས་བྱེད་གི་ཡོད་མ་རེད། དེ་བཞིན་ནོར་འཁྲུལ་འཛོལ་བ་ཡིན་པ་ཅིག་ངོས་འཛིན་བྱེད་ཡ་རེད་མ་གཏོགས་དགྲ་བོ་རེད་ཟེར་ནས་མཐའ་གཅིག་ཏུ་དགྲ་བོ་བརྩི་གི་ཡོད་མ་རེད་ཟེར་བ་རེད། ཁོ་ཚོ་ཚང་མ་དེ་ཚོ་སྐོར་ལ་ཉམས་མྱོང་ལེན་ཡ་དང་ཁོ་ཚོ་ཚང་མ་ཐོ་རྒྱག་ཞུ་ཅིག་དགའ་བོ་བྱེད་དེ། སོང་སོང་ཐུགས་རྗེ་ཆེ།